དྲང་རྐྱང་བལྟས་པ་ཡིན་ན། ཕྱོགས་ཞེན་མིན་པའི་ཐོག་ནས་བལྟས་པ་ཡིན་ན། རེད་བ། དེ་འདྲ་ཡིན་དུས་གང་ལ་ད་ང་ཚོ་གི་ཆོས་འཇིག་རྟེན་རིག་གཞུང་། ཨོ་ད་ཅིག་གང་ས་ཅིག་གི་ཐད་ཆ་ནས་ཡིན་པ་ཡིན་ན་ཡང་རེ་བ་རྒྱབ་ས་དེ་བོད་མ་གཏོགས་ཅིག་གི་དེ་ག་གེ་ལྷག་མེད་པའི་བཟོ་ཅིག་ད་ད་ལྟ་དེ། ད་རྒྱ་གར་ནང་དང་ཕྱི་རྒྱལ་ནང་ལ་ཡོད་མཁན་གྱི་བོད་མི་བདུན་པོ་དེ་སྒྲིག་འཛུགས་དེ་གནས་ཚུལ་དེ་བོད་མི་གི་སྤྱི་ཚོགས་འདྲ་པོ་དེ་ལྟག་ཆུ་ཆད་པའི་རྫིང་བུ་ཟེར་མཁན་དེ་ཆགས་བསྡད་ད། ལྟག་ཆུ་ཆད་པའི་རྫིང་བུ་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལ་ད་ས་མཚམས་ཁག་གི་སྤུ་གུ་འདྲ་པོ་ཏོག་ཙམ་ཏོག་ཙམ་ཡོང་མཁན་མེད་ན། ད་ཕལ་ཆེར་གཏོང་ཡག་གི་མཚམས་དེ་ལ་དེ་འདྲ་ཅིག་སླེབས་ཡོད། དེ་འདྲ་ཅིག་གི་མཚམས་ལ་སླེབས་བསྡད་དུས་གང་ལ་ཡང་ད་དུང་རི་བོ་དགེ་ལྡན་པ་ཚོ་ཡིན་ན་ཡང་དངོས་གནས་དགོངས་པ་གཏིང་ཟབ་མ་བཞེས་པ་བྱས་ནས་སྲིད་དོན་མི་སྣའི་གི་རྒྱུགས་ལ་རྒྱུགས་ནས། སྲིད་དོན་མི་སྣའི་གི་རྒྱུགས་ལ་དཔེ་རྒྱུགས་ཚོད་མ་ཟིན་པ་བྱས་ནས་མགོ་ལ་ཞུགས་མཁན་དང་ཚང་མ་དེ་འདྲ་བྱས་ཡོང་དུས་གང་ལ། ད་ང་ཚོ་རི་བོ་དགེ་ལུགས་པ་དེ་ལྟ་ས་བསྟན་དགོས་མེད་པ་བྱས། ཆགས་ཡག་གི་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ད་རྒྱ་གར་ནང་ལ་སླེབས་ཚར་རེད། འོ་རི་བོ་དགེ་ལུགས་པའི་གདན་ས་དེ་གི་དེ་ནི་ཚན་རིག་གི་གདན་ས་ལ་བསྒྱུར་བསྡད་ཀྱི་ཡོད་རེད། གདན་ས་གང་ག་ནང་ལོགས་ལ་ནི་ད་བུ་བུ་མོ་གང་ག་དེ་ཡར་ཚོགས་བྱས་ནས་དེ་འདྲའི་གི་གནས་ཚུལ་ཆགས་འགྲོ་གི་ཡོད་རེད། དགོན་པ་གི་མཚན་ཉིད་ཁོ་རང་ཚང་གི་ཡོད་མ་རེད། དགོན་པ་ཟེར་མཁན་དེ་སྤྱིར་བཏང་ཆགས་ས་དེ་ཡང་གྲོང་ལས་དགོན་པའི་ཚུལ་དུ་བྱས་ནས་དཔེ་རྒྱང་གྲགས་ག་ཚད་ཡིན་ན་ཅིག་ད་དེ་འདྲའི་དགོས་ཡ་ཅིག་དང་། ད་དེ་འདྲ་རེད། ད་དེ་དགོན་པའི་མཚན་ཉིད་ཁོ་རང་མ་རེད། དགོན་པའི་གི་ཐ་སྙད་ཁོ་རང་བཏགས་ས་མེད་པ་བཟོས་ནས། ད་གང་ལྟར་སློབ་གྲྭ་ལབ་དགོས་ཡོད་པ་ཡིན་ན་རེད། གང་ལྟར་འདི་འདྲ་ཅིག་ལབ་ཡས་བཟོས་བྱས་ནས། གནས་ཚུལ་འདི་འདྲའི་ཆགས་ནས་ད་ང་ཚོ་རི་བོ་དགེ་ལུགས་པ་དེ་ཐབས་སྐྱོ་པོ་འདི་འདྲའི་ཅིག་ཆགས་བསྡད་འདུག་རྒྱ་གར་ད་རྒྱ་གར་ཟེར་ན་མི་འདུག་ད་ཕྱི་རྒྱལ་ལ་ཡོད་དེ་ངས་ཧ་ལམ་དེ་འདྲ་རོ་ཅིག་རེད། ངས་བལྟས་ན་དེ་འདྲ་ཅིག་རེད། ད་ཆོས་བརྒྱུད་གཞན་པ་ཚོ་དེ་ག་འདྲ་རེ་ཅིག་འགྲོ་གི་ཡོད་ན་ད་ངས་དེ་གསལ་པོ་ད་ཤེས་ཀྱི་མི་འདུག་དེ་ཡིན་ན་རི་བོ་དགེ་ལུགས་པ་དེ་འོ་ད་གང་ལྟར་དཔེ་ནང་ནས་རུལ་ནས། འོ་ད་དཔེ་ད་དྲི་མ་ཁ་ཡོང་ཡག་གི་དུས་ཚོད་དེ་ལ་ཆགས་བསྡད་ཡོད་རེད། བརྒྱ་ཆ་100་ཐམ་པ་ཆགས་བསྡད་ཡོད་རེད། དེ་ལ་ངས་ད་རྒྱུ་མཚན་བསྡུས་བསྡུས་ཅིག་ཞུས་པ་ཡིན་ན། འོ་ད་ང་ཚོ་ད་དགའ་ལྡན་ཁྲི་ཐོག་102་པ་རྗེ་བཙུན་རིག་འཛོམས་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་རེད། དགའ་ལྡན་ཁྲི་པ་རེད། ད་ཁོང་གིས་དེ་ན་ནིང་རྡ་རམ་ས་ལ་གི་ཚོགས་འདུ་གཅིག་གི་ནང་ལོགས་ལ་ཡ། ད་དགེ་ལུགས་པའི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་རེད་ཟེར་ནས་དེ་འདྲ་གསུང་ཡ་ཅིག་བྱུང་ཤག་ད་ངས་དེ་ཏག་ཏག་ཅིག་གོ་མ་སོང་། དེ་ཡིན་ན་ཡང་དེ་འདྲ་ཅིག་གནས་ཚུལ་ཅིག་གོ་བྱུང་། དེ་འདྲ་ཡིན་ན། ད་རི་བོ་དགེ་ལུགས་པའི་དབུ་ཁྲིད་དེ་སྔར་ནས་ད་བར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མྱ་ངན་ལས་འདས་པའི་རྗེས་ལ་ལམ་སང་རྒྱལ་ཚབ་རིན་པོ་ཆེ་བསྐོས། དེ་ནས་མར་བང་བསྒྲིགས་ནས་ད་དུས་ད་ལྟ་གི་བར་དུ་དེ་ནི་དགའ་ལྡན་ཁྲི་པ་ཟེར་མཁན་ཅིག་ད་ཁོ་རང་དབུ་ཁྲིད་ཀྱི་ད་དེ་ཁོ་སུ་གང་གིས་བཟོ་བཅོས་རྒྱག་ཡ་མེད་པ་བྱས་ནས་དེ་ཁོ་རང་གྲུབ་བསྡད་པ་ཅིག་ཆགས་བསྡད་རེད། ད་དེ་ཡིན་དུས་གང་ལ་ད་སོ་རི་བོ་དགེ་ལུགས་པ་དེ་ཅིག་ཁུངས་འཁྱོལ་ལ་མ་འཁྱོལ་ད་ཅིག་ངས་ད་གིན་ཞུས་པ་ནང་བཞིན་གྱི་ནང་ནས་རུལ་ཡོང་ཡག་གི་དུས་ཚོད་དེ་འདྲ་སླེབས་དུས་གང་ལ་དབུ་ཁྲིད་ཁྱེད་རང་བྱེད་རོགས་བྱེད་ཟེར་ཡག་གི་ད་དུས་ཚོད་དེ་འདྲ་སླེབས་ཡོང་དུས་གང་ལ་ད་ང་ཚོ་རྒྱ་གར་ལ་བསྡད་མཁན་གྱི་དགེ་ལུགས་པ་དེ་ལ་ཁུངས་འདྲ་པོ་དང་སྟོབས་ཤུགས་དང་རེ་བ་རྒྱག་ས་ག་ཚད་ཅིག་ཡོད་ས་རེད། ད་དེ་ནས་ཧ་གོ་གི་རེད། དེ་བོད་ལ་བཞུགས་མཁན་ཚོ་གིས་ངེས་པར་དུ་དགོངས་པ་བཞེས་རོགས་བྱེད། ད་ངས་རེ་བ་ཆེན་པོ་ཅིག་ཞུ་ཡ་ཅིག་དེ་འདྲ་ཅིག་ཡིན། དེ་ཡིན་དུས་གང་ལ་རྗེ་བཙུན་རིག་འཛོམས་རིན་པོ་ཆེ་གིས་དགའ་ལྡན་ཁྲི་ཟུར་རྡོ་རྗེ་འཆང་དེ་ནས་རིག་འཛོམས་རིན་པོ་ཆེ་གིས་ཨ་ནི་ང་ཚོ་དགེ་ལུགས་པ་གི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་གནང་རོགས་བྱེད། རེད་བ། དེ་ཡིན་དུས་གང་ལ་ད་རྒྱལ་བ་རིན་པོ་ཆེ་གནང་རོགས་བྱེད་ཟེར་དུས་གང་ལ་ད་ག་འདྲས་ཅིག་བསམ་བློ་འཁོར་གི་འདུག་ད་དགའ་ལྡན་ཁྲི་པ་གི་དེ་ནི་ཕ་དེ་ཞུ་ཡོང་དུས་གང་ལ་དེ་ཡང་དེ་ནི་རི་བོ་དགེ་ལུགས་པའི་དབུ་ཁྲིད་དེ་སྲིད་དོན་པ་ཅིག་གིས་བྱེད་དགོས་ཡ་ཆགས་སོང་ན་ད་ག་འདྲས་ཅིག་ཆགས་ས་རེད། འོ་དེ་འདྲ་རེད། སྔར་ནས་དུས་ད་ལྟ་བར་དུ་དབུ་ཁྲིད་དེ་དགའ་ལྡན་ཁྲི་པ་རེད། ཡིན་ན་ཡང་དེའི་ནང་ལོགས་ལ་བསྟན་པའི་བདག་པོ་དངོས་གནས་རྒྱག་མཁན་མི་པཎ་ཆེན་ཡབ་སྲས་ལ་སོགས་པ་ད་ལྟ་དེ་འདྲའི་སྐབས་སྐབས་ཀྱི་དེ་ནི་སྐྱེས་བུ་དམ་པ་མང་པོ་བྱུང་ཡོད་རེད། ཡིན་ནའི་ཁོ་རང་འགྲོ་སྟངས་ཀྱི་ལམ་དང་ལུགས་སྲོལ་བྱས་ན་དགའ་ལྡན་ཁྲི་པ་རང་རེད་མ་གཏོགས་དེ་སྐད་ཆ་ཁྱོན་ནས་རྙོག་དྲ་ཡོད་མ་རེད། དེང་སང་ད་དེ་འདྲ་ཅིག་ཆགས་པ་རེད། ད་རིག་འཛོམས་རིན་པོ་ཆེ་གིས་དེ་འདྲ་ཅིག་ལབ་པ་རེད་གསུང་ཡ་ཅིག་མ་གཏོགས་ཅིག་གིས་དེ་ངས་ཞིབ་ཚགས་ཅིག་གོ་མ་སོང་། ད་ཁ་སང་ད་ང་ཚོ་དགའ་ལྡན་ཁྲི་པ་ད་ལྟ་གསེར་ཞྭ་རྒན་བློ་བཟང་བསྟན་འཛིན་རིན་པོ་ཆེ། ཁོ་རང་ཁྲི་པ་གསར་པ་བཞེངས་འགྲོ་དེ་ལ་ཨ་རི་གི་རླུང་འཕྲིན་ནང་ལོགས་ལ་ཡ་དྲི་བ་དྲིས་ལན་ཅིག་བྱེད། འོ་ད་རྒན་རིན་པོ་ཆེ་ཁོ་རང་བསམ་གྱིས་མི་ཁྱབ་པ་རེད། ད་རྒན་ཁོ་རང་གིས་ག་རེ་གསུང་གི་འདུག་ང་ད་རྒྱལ་བ་རིན་པོ་ཆེ་ཕྱག་རྟགས་ཕེབས་ནས་དེ་ནི་དགའ་པོ་ཞེ་པོ་ཅིག་བྱུང་ཟེར་ནས་གསུང་གི་འདུག་དེ་ངས་དངོས་སུ་ཁོ་རང་མིག་གིས་མཐོང་སོང་། ད་དེ་ཟེར་དུས་ང་དངོས་གནས་སེམས་ནང་ལ་ཧང་སངས་སོང་། ད་རྗེ་བླ་མའི་དེ་ནི་རྒྱལ་ཚབ་དེ་སུ་གང་གིས་ཕྱག་རྟགས་གནང་དགོས་ཡ་ཡོད་མ་རེད། ཕྱག་རྟགས་གནང་ཡ་ལུགས་སྲོལ་ཁོ་རང་ཡོད་མ་རེད། ཁོ་རང་མ་གི་འདི་ང་འདི་ང་བང་བསྒྲིགས་ནས་ཡ་གི་འགྲོ།